འོ་ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་གྲངས་མེད་ཞུ་ཡས་དང་སྦྲགས། ཡང་དེ་རིང་ངས་དེ་རིང་མ། སྐྱབས་མགོན་རིན་པོ་ཆེ་གིས་མཛད་པའི་ཕྱག་དེབ་ད་ལྟ་ང་ཚོ་དྲི་མེད་རྣམ་འབྱེད་མགྲིན་ཚབ་པ། འོ་ད་དེ་དང་འབྲེལ་བའི་སྒོ་ནས་ཡང་དུས་ཚོད་ཅིག་མར་ཀློག་ཆོག་པ་ཅིག་བྱས་རྗེས་ཞུ་ཡས་ཡིན་འདུག་ད་ཁ་སང་ང་ཚོ་ལེའུ་10་པ་དེ་ཚར་བ་རེད། ལེའུ་10་པ་དེ་སྡུག་བསྔལ་དང་ང་ལ་སྡུག་བསྔལ་དང་འཕྲད་སྐབས་ག་ས་སྡུག་བསྔལ་དང་འཕྲད་སྐབས་ང་ལ་ཨ་ནི་ཕན་ཐོགས་པའི་ཉམས་ལེན་གསུང་ཡས་དེ་རེད། ད་བྱས་ཙང་ཁ་སང་ཕན་ཐོགས་རྒྱལ་བ་རིན་པོ་ཆེ་གཙོ་བོ་ང་ཚོ་འཇིག་རྟེན་འཚོ་བའི་ནང་ལོགས་ལ་ད་ང་ཚོ་མི་ཟེར་དེ་ལ་སྐུ་ངལ་འདྲ་མིན་སྣ་ཚོགས་ཡོད་བསྡད་པ་འདི་རེད་བ། འོ་དེ་འདྲའི་སྐབས་ལ་ཨ་ནི་ང་ཚོ་དཀའ་ངལ་ག་རེ་ག་རེ་འཕྲད་དང་དེ་འདྲའི་གནད་དོན་གྱི་སྒང་ནས་དེ་ལ་ཡང་གདོང་ལེན་གནང་སྟངས་ཀྱི་སྐོར་ནས་ད་ང་ཚོ་གསུང་བའི་གནས་སྟངས་འདི་རེད། བྱས་ཙང་ད་དེ་རིང་ང་ཚོ་དེ་ནི་མ་ལེའུ་11་པ་དེ་བྱས་རྗེས་མ་ཡང་བོད་ཅིག་ཀློག་ཆོག་པ་ཅིག་བྱས་རྗེས་ཞུ་ཡས་ཡིན་འདུག་ད་འདི་ག་རེ་རེད་ཟེར་ན་སྟོང་ལོ་མཇུག་སྒྲིལ་བའི་སྐབས་ཟེར་དེ་རེད། ད་ང་ཚོ་མི་ལེ་ནམ་ཟེར་ཞོར་བ་སྟོང་ལོ་སྟོང་ལོ་ཟེར་བྱས་རྗེས་འོ་འདི་མཇུག་སྒྲིལ་བའི་དུས་ཚོད་དེའི་སྐབས་ལ་གསུང་ཡས་ཀྱི་གནད་དོན་ཅིག་རེད་ཤག་ད་དེའི་ནང་ནས་གཙོ་དོན་ག་རེ་གསུང་གི་འདུག་ཟེར་ན་ད་ལན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་སྐོར་ནས་མང་ཤོས་དེ་འདྲ་ཞིག་གསུངས་ཤག་དེ་དང་འབྲེལ་བྱས་མུ་མཐུད་ནས་དེ་ནས་མ་ཅང་ཙེ་མིན་ད་དེ་འབྲེལ་ལམ་གྱི་སྐོར་ནས་ཡང་གཅིག་འདུག་གང་ལྟར་གཙོ་དོན་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གནས་སྟངས་དེ་འདྲ་ཞིག་རེད་ཤག་བྱས་རྗེས་འོ་དེ་དང་པོ་ཞུ་ཡས་བྱས་དེ་རྣམ་པ་ཚོ་དེ་ལ་བབས་པའི་དེ་ཡོང་གི་རེད་པ། བྱས་ཙང་ད་ད་ལྟ་རྒྱ་ནག་བོད་ནང་ལོགས་ལ་རྒྱ་ནག་གིས་ག་ཟེར་དགོས་རེད། མཁྲེགས་འཛིན་བྱས་པའི་མཇུག་འབྲས་གཅིག་ད་བོད་མི་མང་པོ་ཞིག་ལ་ཡང་དཀའ་ངལ་འཕྲད་ཡས་ཙམ་མ་ཟད་ད་དུང་འདི་ག་ལ་ག་རེ་ཆགས་པ་རེད་ཟེར་ན་ཨ་ནི་པཎ་ཆེན་རིན་པོ་ཆེ་གི་འོས་སྤྲུལ་ག་ཟེར་དགོས་རེད། ད་ང་ཚོ་མ་སོང་ན་འཚོལ་ཡ་དེའི་སྐོར་ལ་ཨ་ནི་ད་གོད་ཆག་དུ་མ་སོང་ཆེན་པོ་ཞིག་བྱུང་བ་དེ་རེད། འོ་དེ་རེད། ད་ངས་ལྷག་བསམ་རྣམ་དག་གི་སྒོ་ནས་ཨ་ནི་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་དེ་ལ་ཡ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཚོལ་ཡ་ལ་ཨ་ནི་རོགས་སྐྱོར་བྱེད་ཡ་ལ་དེ་བྱས་པ་ཡིན། དེ་ཡང་ཨ་ནི་བཀྲ་ཤིས་ལྷུན་པོ་བརྒྱུད་བྱས་ཨ་ནི་བཀྲ་ཤིས་ལྷུན་པོ་གིས་དབུས་གཞུང་རྒྱ་ནག་དབུས་གཞུང་བརྒྱུད་བྱས་གནང་གི་ཡོད་པ། འོ་འདུག་བྱས་བྱས་ཁྱེད་རང་བྱས་པ་ཡིན། ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་ཡས་དེ་ད་བོད་པའི་བླ་ཆེན་གཞན་ཁག་དང་ངོས་འཛིན་གཞན་ཁག་གི་ད་ཡང་སྲིད་ངོས་འཛིན་བྱས་ད་གཅིག་མཚུངས་འདི་ག་རེ་རེད་ཟེར་ན་བོད་པའི་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་བོད་པའི་ཆོས་ཕྱོགས་ནས་ཧ་ཅང་གི་ཆོས་ཕྱོགས་ཀྱི་གལ་ཆེ་བའི་ད་བྱེད་སྒོ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ལས་རྒྱ་ནག་གི་ངོས་ནས་ཡང་སྲིད་གཞུང་གི་འོས་འདེམས་བྱས་རྗེས་ཡང་མ་ནི་མ་འགྲོ་གི་ཡ་དེ་ཡང་ཁོ་རང་ཁོ་རང་ཆབ་སྲིད་ཀྱི་ད་དགོས་མཁོ་ཅིག་ཡོད་བསྡད་པ་དེ་འདྲ་རེད་པ་ཟེར་བྱས་རྗེས་དེ་རེད། ད་ང་ཚོ་བོད་པའི་ངོས་ནས་ལྟ་སྟངས་དེ་ཆོས་ཕྱོགས་ཀྱི་གལ་ཆེའི་རང་བཞིན་དེ་བྱས། བྱས་ཙང་1991་གི་ཟླ་བ་2་པའི་ནང་ལོགས་ལ་གསུང་གི་ཡོད་རེད། བྱས་ཙང་བོད་པའི་ལོ་གསར་གྱི་ཉི་མ་གསུམ་པ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བོད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་བོད་ནང་ལོགས་ལ་འཁྲུངས་ཡོད་དང་ཡང་མིན་ན་ཕྱི་ལོགས་ལ་འཁྲུངས་ཡོད་མེད་ཀྱི་སྐོར་ལ་མོ་བསྐྱོན་གནང་བ་ཡིན་ཟེར་བྱས་རྗེས་དེ་རེད། བྱས་ཙང་དེ་གི་མཇུག་འབྲས་དེ་ག་རེ་རེད་ཟེར་ན་བོད་ལ་འཁྲུངས་ཡོད་ཟེར་བྱས་རྗེས་བབས་སོང་། བྱས་ཙང་1991་གི་ཟླ་བ་3་པའི་ནང་ལ་ངས་ཨ་ནི་རྒྱ་ནག་གི་ག་ཟེར་ལྡི་ལི་ལ་ཡོད་པའི་ལྡི་ལི་གསར་པ་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་བརྒྱུད་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཚོལ་ཕྱོགས་ཀྱི་སྐོར་ལ་ངས་འདུག་བྱས་རྗེས་རོགས་སྐྱོར་ཞུ་གི་ཡིན་བྱས་རྗེས་དེ་འདྲའི་ཕྱག་བྲིས་གནང་བ་ཡིན་བྱས་རྗེས་དེ་རེད། འོ་ད་དེ་ཡིན་དུས་སྤྱིར་བཏང་གི་ད་པཎ་ཆེན་རིན་པོ་ཆེ་སྐུ་ཐོག་སྐུ་ཕྲེང་བཞི་པ་ནས་གཙོས་པའི་ད་དེ་བློ་བཟང་ཆོས་ཀྱི་རྒྱལ་མཚན་ཡིན་པ་འདྲ། འོ་བྱས་ཙང་ཁོང་རང་གི་ག་རེ་ཆགས་པ་རེད་ཟེར་ན། དུས་རབས་17་པའི་ནང་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་འདུག་བྱས་རྗེས་ངོས་འཛིན་གནང་ཡས་ནས་འགོ་བཙུགས་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་རྒྱལ་དབང་རྣམ་པ་གཉིས། རྒྱལ་བ་པཎ་ཆེན་རྣམ་པ་གཉིས་ཀྱིས་ག་རེ་བྱས་པ་རེད་ཟེར་ན་ཕན་ཚུན་གཅིག་གིས་གཅིག་ལ་ཡང་སྲིད་འོས་སྤྲུལ་ངོས་འཛིན་གནང་ཡ་དེ་དེ་ནས་འུ་གསུམ་གལ་ཆེའི་རང་བཞིན་ཞིག་གྱུར་ཡོད་རེད། བྱས་ཙང་དེ་ལྟ་བུའི་ལོ་རྒྱུས་ཀྱི་སྲོལ་རྒྱུན་ལོ་རྒྱུས་རང་བཞིན་ལྡན་པའི་སྲོལ་རྒྱུན་དེ་མུ་མཐུད་ནས་རྒྱུན་འཛིན་བྱེད་དགོས་གལ་ཆེའི་རང་བཞིན་ཞིག་ཡིན་པ་སོང་ཙང་ཨ་ནི་ས་ཕྱོགས་འདྲ་ག་ས་ལ་ཡོད་པའི་བོད་པ་མ་ཟད་འཛམ་གླིང་ད་ཅིག་ཧི་མ་ལ་ཡ་རི་རྒྱུད་གཙོ་བོར་གྱུར་པའི་འཛམ་གླིང་གི་ནང་པའི་ད་འབྲེལ་བ་ཡོད་པའི་ཆོས་ཚོགས་ཆོས་པ་དང་གང་ལྟར་མང་པོ་ཅིག་གིས་གང་ལྟར་ཡང་ག་རེ་ལབ་ཀྱི་ཡོད་ཟེར་ན་ང་ཚོ་ཚང་མ་ལ་ད་ང་ཚོ་བོད་པ་ཧི་མ་ལ་ཡ་དེ་ཆ་ཚང་ལ་གང་ལྟར་ད་ལོ་རྒྱུས་ཀྱི་སྟེང་ནས་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་ཆ་ཚང་ང་ལ་ག་རེ་ཟེར་གྱི་འདུག་ཟེར་ན་རེ་བ་འདྲ་བོ་ཞིག་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འོས་སྤྲུལ་དེ་ངོས་འཛིན་གནང་དགོས་རེད་བྱས་རྗེས་དེ་འདྲ་འདུག་བྱས་རྗེས་བོད་པའི་ ད་ལྟ་དེ་གསུང་གི་འདུག་བྱས་ཙང་འདི་ངས་འགན་འཁྲི་ཅིག་ཆགས་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་འགན་འཁྲི་ཅིག་ཆགས་ཀྱི་ཡོད་རེད་ལ། ད་ཀུན་སྤྱོད་ཟེར་གི་རེད། མོ་རལ་གྱི་ངང་ནས་ཨ་ནི་ཡང་སྲིད་འཚོལ་རོགས་བྱེད་དེ་ལ་ངས་འགན་འཁྲི་ཞིག་ཡོད་བསྡད་པ་དེ་རེད། བྱས་ཙང་1993གྱི་ཟླ་བ་7པའི་ཚེས་17ཉིན་གསུངས་པ་དང་། 93ཟླ་བ་7པའི་ཚེས་17ཉིན། ཨ་ནི་བཀྲ་ཤིས་ལྷུན་པོ་གི་མཁན་པོ་བྱ་བྲལ་རིན་པོ་ཆེ་སྐབས་དེ་དུས་ག་རེ་རེད་ཟེར་ན། ཁོང་རང་རྒྱ་ནག་གིས་བསྐོས་པའི་ད་ཡིན་པ་འདྲ། ད་དེ་དུས་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཐུགས་འགན་བཞེས་མཁན་དེ་རེད། བྱས་ཙང་ཁོང་རང་གི་སྐབས་དེ་དུས་ཚེས་པ་17ཉིན་རེད། ད་93གྱི་ཟླ་བ་7པའི་ཚེས་པ་17ཉིན་ངའི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་ལ་མཇལ་འཕྲད་གནང་བ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཁོང་ལ་ཕྱག་བྲིས་གནང་བྱས་གང་ལྟར་ང་ལ་ཨ་ནི་འདུག་སེ་བྱས་བྱས་ཡང་སྲིད་རྩད་གཅོད་ཀྱི་སྐོར་ལ་འོས་སྤྲུལ་ངོས་འཛིན་གནང་ཡ་ལ་རོགས་པ་བྱེད་ཟེར་བྱས་བྱས་དེ་དུས་རིན་པོ་ཆེ་གིས་གསུངས་ཤག་བྱ་བྲལ་རིན་པོ་ཆེ། འོ་དེ་རེད། རང་བཞིན་ངའི་ངོས་ནས་ཡང་ག་རེ་རེད་ཟེར་ན། ཨ་ནི་བྱ་བྲལ་རིན་པོ་ཆེ་ཡིན་པ་ཡིན་ན་རྒྱ་ནག་གི་འགོ་ཁྲིད་ཀྱི་ངོས་ནས་པའི་ཆོག་མཆན་ཡོད་ཤག་ཤག་གི་ངོས་འཛིན་ཐོག་ནས་གསུང་གི་ཡོད་རེད། འོ་ད་ཁོང་ད་དེ་གི་འོས་སྤྲུལ་གྱི་སྒང་ནས་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་ཡ་ད་དེ་གང་ལྟར་ཆོག་མཆན་ཡོད་ཤག་བྱས་བྱས་ཁོང་གིས་ཨ་ནི་རྗེས་ལ་ཨ་ནི་རྡ་རམ་ས་ལ་ལ་ཅིག་དེ་དང་འབྲེལ་ཡང་སྲིད་དང་འབྲེལ་བའི་སྐོར་ལ་ཨ་ནི་བཀའ་མོལ་གནང་ག་མགྲོན་འབོད་ཅིག་ཞུས་པ་ཡིན། བྱ་བྲལ་རིན་པོ་ཆེ། ད་སྐབས་དེ་དུས་ཁོང་ཕེབས་མེད་པ་ཡིན་ན་ལས་ཨ་ནི་94གི་ལོ་མཇུག་དེ་ལ་ཡ་ཨ་ནི་ང་ལ་ཡ་བྱ་བྲལ་རིན་པོ་ཆེ་གིས་ག་རེ་བཏང་གནང་ཤག་ཟེར་ན། ཨ་ནི་བའི་ཞིབ་ཚགས་རང་བཞིན་གྱི་སྒོ་ནས་འོས་སྤྲུལ་བྱས་པའི་ཨ་ནི་ག་རེ་ཟེར་དགོས་རེད། འོས་མི་རེད་བ། ཡང་སྲིད་ཀྱི་འོས་སྤྲུལ་ག་ཚོད་འདུག་ཟེར་ན་20ཙམ་ཅིག་གི་མཚན་གཞུང་ཞིག་བཏང་ཤག་ད་ག་ནང་བཞིན་ཁོང་གིས་དེའི་ནང་ལ་ག་རེ་གསུངས་པ་ཟེར་ན། ཨ་ནི་ད་ལྟ་འོས་སྤྲུལ་དེ་ནང་ནས་གང་ལྟར་དགེ་འདུན་ཆོས་ཀྱི་ཉི་མ་ཟེར་ཡས་འདི་ད་ཡང་སྲིད་འཁྲུལ་མེད་དེ་ཡིན་ས་རེད་བྱས་བྱས་དེ་འདྲ་ཞིག་གསུངས་ཤག་བྱས་ཙང་འདི་གཞི་རྩ་ལ་བཞག་བྱས་རྒྱལ་བ་རིན་པོ་ཆེ་གིས་ད་མོ་ལུང་དང་ད་ག་ནང་བཞིན་སྲོལ་རྒྱུན་གྱི་ད་ཅིག་གནང་སྒོ་དཔེ་ཆ་བཞག་ན་ག་རེ་ཡོད་རེད་ཟེར་ན། ལྷ་མོའི་ལུང་ཟེར་རོ་དེ་ཚང་མ་ཞུས་བྱས་ཨ་ནི་མཐའ་མ་དེ་གང་ལྟར་བབས་ས་གཅིག་ལ་བབས་ནས་དགའ་པོ་བྱུང་ཟེར་དུས་ད་དགེ་འདུན་ཆོས་ཀྱི་ཉི་མ་གཅིག་པ་རེད་ཤག་ཕ་གིའི་བྱ་བྲལ་རིན་པོ་ཆེ་གི་དགོངས་ཚུལ་དང་གཅིག་པ་རེད། བྱས་ཙང་འདི་ཡིན་དུས་ངས་གནས་ཚུལ་དེ་ད་དེ་མཐའ་མའི་དེ་འདྲ་གཅིག་པ་རེད་ཟེར་ཡས་ཀྱི་གནས་ཚུལ་དེ་ཨ་ནི་1995ཟླ་བ་2པའི་ནང་ལོགས་ལ་བྱ་བྲལ་རིན་པོ་ཆེ་ལ་འདུག་བྱས་བྱས་ཟམ་གདོང་རིན་པོ་ཕུལ་བ་ཡིན། འོ་དེ་དང་མཉམ་པོ་ངས་ཨ་ནི་པཎ་ཆེན་སྐུ་ཕྲེང་11པའི་ཨ་ནི་ག་རེ་ཟེར་དགོས་རེད། ཞབས་རིམ་ཞབས་བརྟན་ཅིག་ཡང་རྩོམ་སྒྲིག་གནང་བྱས་ཕར་གནང་བ་ཡིན། ལྗགས་རྩོམ་གནང་བྱས། འོ་དེ་རེད། ད་དེ་95འི་དོན་རྐྱེན་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་གི་རེ་བ་དེ་ལ་ད་པཎ་ཆེན་རིན་པོ་ཆེའི་ཆབ་སྲིད་ཀྱི་པཎ་ཆེན་གང་ཟེར་དགོས་རེད། བྱ་བྲལ་རིན་པོ་ཆེ་དེ་གང་ལྟར་ད་དེ་དུས་སྐུ་ངལ་ཆབ་སྲིད་ཀྱི་དཀྱིལ་འཁོར་ནས་ཐར་ཡས་ཀྱི་རེ་བ་བརྒྱབ་བྱས་གང་ལྟར་ག་རེ་བྱས་པ་རེད་ཟེར་ན། གང་ཟེར་དགོས་རེད། ཡང་སྲིད་ངོས་འཛིན་བྱེད་ཡ་དེ་བོད་པའི་ནང་པ་སངས་རྒྱས་པའི་བོད་ག་ཟེར་དགོས་རེད། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཁོ་ཆོས་ལུགས་ཀྱི་བྱེད་སྒོ་ཅིག་ཡིན་པ་དང་། ཨ་ནི་དེ་ཡང་ཨ་ནི་པཎ་ཆེན་ཆོས་ཀྱི་ཉི་མ་གསར་པ་དེ་པཎ་ཆེན་ཆོས་ཀྱི་ཉི་མ་གསར་ཡང་སྲིད་གསར་པ་དེ་ཁོ་རྒྱ་ནག་གི་འོག་ལ་ད་ད་ལྟའི་ཆར་བོད་ལ་རེད་བ། ཁོ་ངོས་འཛིན་བྱེད་དུས་ངོས་འཛིན་བྱས་ཡོང་དུས་དེ་དུས་ཁོང་བོད་ལ་བཞུགས་ཡོད་རེད་བ། ངའི་རེ་བ་དེ་ཨ་ནི་བྱ་བྲལ་རིན་པོ་ཆེ་དང་ཁོང་གི་ཚོགས་ཆུང་དེ་གི་འོས་འདེམས་གནང་བའི་ཡང་སྲིད་དེ་ངོས་འཛིན་བྱེད་ཀྱི་རེད་བསམ་པ་འདྲ་བོ་ཅིག་རྒྱ་མི་གི་ངོས་ནས་ཁས་ལེན་བྱེད་ཀྱི་རེད་བསམ་པ་འདྲ་བོ་ཅིག་བྱུང་། འོ་དེ་རེད། འོ་ད་ག་ནང་བཞིན་སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་ཟུར་ཐོག་ལ་ཕྱག་བྲིས་ཅིག་ད་ལྟ་སེ་ར་གི་བོད་ནང་གི་རེད། སེ་ར་གི་ད་བླ་མ་བགྲེས་པ་དགེ་འདུན་པ་བགྲེས་པ་ཅིག་ཡིན་པ་འདྲ། བྱས་ཙང་དགེ་བཤེས་ཡིད་བཞིན་དབང་ཕྱུག་ཟེར་ཅིག་ཁོང་ལ་ཡ་སྐབས་དེ་དུས་འདུག་སེ་བྱས་ཅིག་ཕྱག་བྲིས་ཅིག་ཟུར་ལ་ཅིག་གནང་བྱས་གང་ལྟར་ཨ་ནི་ད་ང་ལ་ག་རེ་ཟེར་དགོས་རེད། ཁོ་རང་གི་དེ་ག་རེ་ཟེར་དགོས་རེད། དང་པོ་ཕྱག་བྲིས་གནང་རྗེས་ཨ་ནི་དེ་སྐོར་ལ་ཡང་སྲིད་དང་འབྲེལ་བ་ཡོད་པ་དེ་ཆ་ཚང་ལོ་གསུངས་རེད་བ། ད་ག་ནང་བཞིན་ཨ་ནི་དེ་དང་མཉམ་པོ་ཨ་ནི་ཁོང་ལ་དེ་འདྲ་ཞིག་བཏང་གནང་བ་ཡིན། ད་ལྟ་ཅིག་ག་རེ་ཟེར་དགོས་རེད། ཞབས་བརྟན་ཅིག་ཡོད་རེད་བ། པཎ་ཆེན་རིན་པོ་ཆེ་ཞབས་བརྟན་དེ་བྱས། ད་ག་ནང་བཞིན་ཨ་ནི་ཁོང་གིས་ནུས་པ་ཡོད་ཚད་ཤུགས་རྐྱེན་དེ་ཚོ་བེད་སྤྱོད་བཏང་གནང་བྱས་ཨ་ནི་རྒྱ་ནག་གཞུང་ལ་གང་ལྟར་པཎ་ཆེན་རིན་པོ་ཆེ་དེ་གི་ཡབ་ཡུམ་དང་ང་ལ་འབྲེལ་བ་ག་ཡེ་ཅིག་ཡོད་མ་རེད་ལབ། གང་ཟེར་ཟེར་ན་ཡང་ཁོ་མིང་འདྲ་མིན་སྣ་ཚོགས་བཏགས་ཟེར་གྱི་རེད་བ། དེ་ཁོང་ལ། འོ་བྱས་ཙང་ཀ་དེ་སྔོན་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་ལ་ཕར་ཅིག་ཞུས་མི་འགྲོ་བསམ་པའི་དེ་འདྲ་ཡིན་དུས་ དེ་ཅིག་བྱས་བྱས་དུ་མེད་བྱས་བྱས་ལབ་བྱས། དེ་བྱས་པ་རེད་བྱས་བྱས་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དུང་ག་རེ་གསུངས་པ་རེད་ཟེར་ན། གནས་སྐབས་ངས་འདི་དེ་གསང་བ་ཉར་བཞག་གི་ཡིན། ཡང་སྲིད་ཀྱི་སྐོར་དེ་ལབ་གི་མེད་བྱས་བྱས། རྒྱལ་བ་རིན་པོ་ཆེ་གསུང་གི་མེད་བྱས་བྱས་དེ་འདྲས་གསུངས་ཡོད། ད་དེ་ག་རེ་རེད་ཟེར་དུས་སྐབས་དེ་དུས་ད་པཎ་ཆེན་རིན་པོ་ཆེ་གིས་བྱ་བྲལ་རིན་པོ་ཆེ་དེ་ངོས་འཛིན་གནང་ཡས་ཀྱི་ཚོགས་མི་ནང་ལ་ཁོ་བསྐོས་བཞག་དུས། རྒྱལ་བ་རིན་པོ་ཆེ་གིས་ད་ཁོ་རྒྱ་མི་གཞུང་རང་གི་མི་ཆོག་མཆན་ཡོད་པ་ཅིག་གཅིག་བྱས། ཨ་ནི་བྱ་བྲལ་རིན་པོ་ཆེ་གིས་པེ་ཅིང་ལ་རྒྱ་ལོ་དོན་གྲུབ་ལ་མཇལ་འཕྲད་གནང་དེ་འདྲ་བྱས་ཡོང་དུས་ད་ཁོ། རིམ་པས་ནི་རྒྱལ་བ་རིན་པོ་ཆེ་གིས་ཡང་ནི་རྒྱ་མི་གཞུང་གིས་མཁྱེན་བཞག་བཞག་ཅིག་དང་དེ་གནང་རྗེས་བྱ་བྲལ་རིན་པོ་ཆེ་ཐ་ན་བཞུགས་སྒར་ལ་འདུག་བྱས་རྗེས་ད་ཕེབས་རོགས་གནང་བྱས་རྗེས་ཕེབས་ཤོག་གསུངས་འདུག་ག་འོ་དེ་རེད། ཡིན་ན་སྟབས་མ་ལེགས་པ་ཅིག་ལ་95ཟླ་བ་3པ་རེད་བ། ནང་ལ་རྒྱ་ནག་གིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་ད། ཡང་སྲིད་ཀྱི་འོས་སྤྲུལ། ཡང་སྲིད་འོས་སྤྲུལ་བདམས་པའི་ལམ་ལུགས་དེ་རྦད་དེ་བཞག་བྱས། ཨ་ནི་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། མི་གསུམ་ནས་ལྔ་གི་མིང་ཅིག་བཏོན་བྱས། ཨ་ནི་གསེར་བུམ་དཀྲུག་གི་ཡིན་ཟེར་ལབ་པ་རེད། འོ་ད་དེ་ལབ་པའི་ཉེར་ལེན་ལ་བལྟས་བྱས་དེ་ང་ཁག་པོ་ཞེ་པོ་ཅིག་བཟོས་སོང་གསུངས་པ་རེད། དེ་རེད། ད་དེ་ཡིན་དུས་ག་རེ་རེད་ཟེར་ན། ཁོ་ཚོས་ད་འཆར་གཞི་དེ་གང་ལྟར་དེ་འདྲ་བྱས་ཡོད་ན། འོས་སྤྲུལ་གསེར་བུམ་དཀྲུག་པའི་ལམ་ལུགས་དེ་མེད་དུས་ཁོ་ཚོས་ག་རེ་རེད་ཟེར་ན། ད་ཡང་འོས་སྤྲུལ་རྫུན་མ་ཞིག་བདམས་ཀྱི་རེད་བསམ་བྱས་བསམ་སོང་། དགོངས་སོང་། བྱས་ཙང་ཀ་ད་འདུག་སེ་བྱས་བྱས་ཡང་རྒྱལ་བ་རིན་པོ་ཆེ་གིས་མོ་ལུང་ཞུས་བྱས་མཐའ་མ་དེ་ག་རེ་བྱས་པ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་ཡང་སྲིད་ངོས་འཛིན་གནང་བ་འདི་ད་འཛམ་གླིང་ཁྱོན་ཡོངས་ལ་རེད་བ། ནང་པའི་དེ་གསལ་བསྒྲགས་གནང་ཡག་གི་ད་ག་འདྲ་དེ་བབས་སོང་གསུངས་པ་རེད། བྱས་ཙང་ད་རྒྱ་མི་གི་འཆར་གཞི་ཅིག་གསེར་བུམ་དཀྲུག་བྱས་བཏོན་འགྲོ་བྱེད་ཀྱི་ཡོད་དུས་དེ་ཁོ་ཚོ་སྔོན་ལ་བཏང་ཚར་བ་ཡིན་ན། ཨ་ནི་དེ་ཏག་ཏག་དེ་མི་ད་རྒྱལ་བ་རིན་པོ་ཆེ་གིས་ཁོ་ཚོ་རྫུན་མ་ཅིག་ཆགས་ཡའི་ཉེན་ཁ་ཡོད་ཙང་། ད་མཐའ་མ་དེ་མོ་ལུང་ཞུས་གནང་བའི་མཐའ་མའི་བབས་ས་དེ་ད་འོས་སྤྲུལ་དེ་གསལ་བསྒྲགས་གནང་ཡས་དེ་བབས་པ་དེ་རེད་གསུངས་པ་རེད། དེ་འདྲས་བྱས་རྗེས་དེ་འདྲས་ཡིན་པ་རྒྱུ་མཚན་ལ་བལྟས་རྗེས་95གི་ཟླ་བ་5པའི་ཚེས་14ཉིན། ད་ས་ག་ཟླ་བའི་ཉི་མ་དེ་རེད་འདུག་བ། ཟླ་བ་4པའི་ཟེར་དུས་བོད་པ་གི་ངོས་ནས་བཤད་ན་ཉ་གང་ཟླ་བ་ཟེར་དེ་ཡིན་པ་རེད། ཉ་གང་ཟླ་བའི་ཚེས་15། འོ་དེ་རེད། ཚེས་15ཉ་གང་ཟླ་བའི་ཉིན་མོ་དེ་ལ། འདུག་བྱས་རྗེས་ཨ་ནི་རྒྱ་ནག་གི་ད་ལྟ་རྒྱ་ནག་ལའང་དམིགས་བསལ་གྱི་སྔོན་ལ་ཁ་སོ་རེད་ཟེར། རྒྱ་ལོ་དོན་གྲུབ། གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་བྱས་རྒྱ་ནག་ལ་ཡི་གེ་ཞིག་བཏང་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཐའ་མ་དེ་དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་ལ་ངོས་འཛིན་བྱས་པའི་གསལ་བསྒྲགས་དེ་ཡོངས་གྲགས་གནང་བ་ཡིན། དེ་ཡང་ཉིན་མོ་དེ་ཡང་ཨ་ནི་ག་རེ་རེད་ཟེར་ན། ད་ཟླ་བ་4པའི་15རེད་པ། དམིགས་བསལ་གྱི་ག་ཟེར་དགོས་རེད། གལ་ཆེ་བའི་གསལ་བསྒྲགས་དེ་ཉིན་མོ་དེ་ག་རེ་རེད་ཟེར་ན། དམིགས་བསལ་གྱི་ཡང་ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ་ད་དེ་འདྲ་དུས་འཁོར་གྱི་དེ་དང་འབྲེལ་བ་ཞིག་ཡོད་པ་འདྲ། འོ་དེ་དང་དམིགས་བསལ་འབྲེལ་བ་བྱས་རྗེས་གང་ལྟར་ཡང་པཎ་ཆེན་རིན་པོ་ཆེ་དང་དམིགས་བསལ་འབྲེལ་བ་ཞིག་ཡོད་འདུག་པ། དེ་འདྲས་ཡིན་ཙང་ཉི་མ་དེ་བྱས་པ་ཡིན་ཞེས་རྗེས་འོ་དེ་ངོས་འཛིན་གནང་བ་དེ་རེད། ས་ག་ཟླ་བའི་ཚེས་པ་15དེ་ཡིན་པ་འདྲ། འོ་བྱས། དེ་དང་མཉམ་པོ་ངས་ད་དུང་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསལ་བསྒྲགས་ཀྱི་ད་ཡང་སྲིད་ངོས་འཛིན་གསལ་བསྒྲགས་གནང་ཡའི་ཡིག་ཆ་དེ་གཅིག་དེ་རྒྱ་མིའི་གཞུང་ཚབ་ལ་ལྡི་ལི་ལ་བཏང་བ་ཡིན། འོ་དེ་ཡི་གེ་དེ་ཨ་ནི་གཅིག་དེ་དེ་ནི་འདྲ་བཤུས་གཅིག་ད་ལྟ་བྱ་བྲལ་རིན་པོ་ཆེར་སྤྲད་རོགས་གྱིས་ཞེས་བྱས་ལབ་བྱས། བྱ་བྲལ་རིན་པོ་ཆེ་དང་ད་བཀྲ་ཤིས་ལྷུན་པོའི་ནང་ལོགས་ལ་ཡོད་པའི་ཡང་སྲིད་རྩད་འཚོལ་ཚོགས་ཆུང་ལ་ཕར་བཏང་རོགས་གྱིས་ཞེས་བྱས་དེ་འདྲ་གསུངས་ཡོད་ཞེས་བྱས། འོ་དེ་རེད། འོ་དེ་འདྲ་བྱས་བྱས་དེ་བྱས་པ་ཡིན། བྱས་ཙང་ཀ་དེ་འདྲ་ཡིན་དུས་ག་སོ་རེད། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཡས་གཏན་འབེབས་གནང་ཡ་དེ་ཧ་ཅང་གི་ག་སོ་རེད་ཟེར་ན། བོད་པའི་ནང་བསྟན་ཆོས་ལུགས། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ངོས་ནས་བཤད་ན་ཡང་དག་པ་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ངོས་ནས་བཤད་ན་དང་པོ་ནས་ག་རེ་དགོངས་བསྡད་ཡོད་རེད་ཟེར་ན། ད་པཎ་ཆེན་རིན་པོ་ཆེ་ཡང་དག་པ་ཅིག་དགོས་ཡ་དེ་འཁྲུལ་བྲལ་ཟེར་གྱི་རེད་བ། ད་ཡང་སྲིད་འཁྲུལ་བྲལ་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་པཎ་ཆེན་རིན་པོ་ཆེ་རང་གིས་ད་ཁོ་ཞིག་ཡང་སྲིད་རྩད་གཅོད་ཚོགས་ཆུང་རྒྱ་ནག་གཞུང་གིས་དེ་བྱས་ཡོད་རེད་པ། ད་དེ་ཡང་ནས་མ་ངོས་འཛིན་བྱས་རྗེས་ཨ་ནི་དེ་འདྲས་ཡིན་པ་ཡིན་ན་ལས་ཨ་ནི་རྦད་དེ་ག་ཟེར་བ་རེད། ཁོ་ཚོས་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཚོགས་ཆུང་མ་ནས་ཡ་བྱ་བྲལ་རིན་པོ་ཆེ་སྣེ་ཁྲིད་པའི་ད་ཁོང་རྣམ་པ་གཅིག་མཚུངས་བབས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་དེ་མ་ཡིན་པ་བྱས་བྱས་རྒྱ་མི་གིས་གཞན་པ་ཅིག་ལ་རྒྱབ་སྐྱོར་བྱེད་ཟེར་དེ་ད་ང་ཚོ་ཡིན་ན་བསམ་བློ་བཏང་མ་ཤེས་པའི་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ལས་ད་མཐའ་མའི་མཇུག་འབྲས་དེ་ ག་ཆགས་པ་རེད་ཟེར་ན་ད་ཡག་ཡང་དག་པ་ཅིག་ཡིད་སྐྱོ་བ་ཅིག་ལ་དེ་འདྲ་བྱུང་མ་སོང་། བྱ་བྲལ་རིན་པོ་ཆེ་ལོ་6་ཐམ་པ་བཙོན་ཁང་ལ་བཅུག་པ་རེད། ཨ་ནི་བཀྲ་ཤིས་ལྷུན་པོ་རྦད་དེ་ཨ་ནི་གཞུང་གིས་ག་སོགས་རེད། སུན་གཙེར་མང་པོ་བཟོ་དགོས་ཡག་གི་གནས་སྟངས་བཟོས་པ་རེད། སུན་གཙེར་མང་པོ་མྱངས་དགོས་ཆགས་རྗེས་ཐ་ན་དགེ་འདུན་པ་30་ལྷག་ཙམ་ཅིག་འདུག་བྱས་རྗེས་བཙོན་འཇུག་བྱས་པའི་གནས་སྟངས་བྱུང་ཤག་དུས་ད་ལྟ་བར་ལོ་ཨ་ནི་ང་ཚོས་ཨ་ནི་བྱ་བྲལ་རིན་པོ་ཆེ་ག་པར་ཡོད་མེད་དང་ད་ག་ནང་བཞིན་ད་ཁོང་བྱ་བྲལ་རིན་པོ་ཆེ་ག་པར་ཡོད་མེད་ཡང་ཧ་གོ་གི་ཡོད་མ་རེད། སྤྱིར་བཏང་གི་ཁོང་ད་ལྟའི་ཆ་ལ་ཁོ་བཙོན་ཁང་ནས་གློད་པའི་སྐད་ཆ་ཅིག་གློད་དགོས་ཀྱི་གང་ལྟར་དེ་ཡང་མེད་པ་འདྲ། འོ་བྱས་ཙང་ཀ་དེ་ཡིན་དུས་གནས་སྟངས་དེ་འདྲ་ཆགས་ཤག་ཨ་ནི་བྱ་བྲལ་རིན་པོ་ཆེ་ཆ་བཞག་ན་ཨ་ནི་ལྷག་བསམ་ཟོལ་མེད་ཀྱི་སྒང་ནས་པཎ་ཆེན་སྐུ་གོང་མའི་ཞབས་རིམ་ལ་བྱས་ཡོད་རེད་ལ། ད་ག་ནང་བཞིན་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཁྲུལ་བྲལ་ངོས་འཛིན་བྱེད་ཡས་ལ་ཨ་ནི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་འགྲོ་སྟངས་གཞི་ལ་བཞག་བྱས་ཨ་ནི་ངོས་འཛིན་བྱེད་ཡས་དེ་ལ་ཡང་འབད་བརྩོན་ལྷག་བསམ་རྣམ་དག་གིས་གནང་མཁན་མི་ཞིག་རེད། དེ་ཙམ་མ་ཟད། ཁོང་གིས་ཨ་ནི་རྦད་དེ་ཡང་སྲིད་རྩད་གཅོད་དང་འབྲེལ་བའི་གནས་ཚུལ་དེའི་སྒང་ལ་ཨ་ནི་རྦད་དེ་པེ་ཅིང་སྲིད་གཞུང་གི་ཡང་ནི་མ་ཁ་སོགས་རེད། ཁོང་ཚོ་ཚོགས་ཆུང་དེ་ལ་ཡང་རྒྱབ་སྐྱོར་ཡོང་ཡ་ལ་ཨ་ནི་ཁ་སོགས་རེད། འབད་བརྩོན་ཆ་ཚང་གནང་ཡོད་རེད། མཐའ་མ་མ་མཇུག་ཨ་ནི་རྦད་དེ་ཡང་སྲིད་རྩད་གཅོད་བྱེད་པའི་བརྒྱུད་རིམ་གྱི་དེ་ཚོ་ཡང་རྒྱ་ནག་ལ་ཏག་ཏག་སྙན་སེང་ཞུ་བའི་གནས་སྟངས་དེ་འདྲ་རེད། འོ་དེ་རེད། ད་དེ་ཡིན་དུས་ད་ཁོང་དེ་འདྲས་གནང་ཙང་མཐའ་མའི་མཇུག་འབྲས་ཁོ་ལ་ཡང་ཨ་ནི་རྦད་དེ་ག་སོགས་རེད། དེ་འདྲས་ཞིག་སྐྱོ་གར་གྱི་སྡུག་བསྔལ་དེ་འདྲ་མྱངས་དགོས་ཡ་དེ་བློ་ཕམ་གྱི་རང་བཞིན་ཞིག་ཆགས་སོང་རྒྱལ་བ་རིན་པོ་ཆེ། ཨ་ནི་ད་ད་ལྟའི་ཆ་ལ་སྐབས་དེ་དུས་དགེ་འདུན་ཆོས་ཀྱི་ཉི་མ་དེ་དགུང་ལོ་6་བྱས་རྗེས་དེ་འདྲ་ཆགས་ཀྱི་ཡོད་རེད་ལ། ཁོང་གི་ནང་མི་དེ་ཚོ་བཙོན་ལ་བཅུག་དེ་ཡིན་དུས་ད་འཛམ་གླིང་ནང་ལོགས་ལ་སྐབས་དེ་དུས་ཨ་ནི་ཆབ་སྲིད་བཙོན་པ་ཆུང་ཤོས་དེ་ཆགས་བསྡད་པ་དེ་འདྲ་ཞིག་ཆགས་པ་རེད། གཅིག་བྱས། ད་ད་ལྟ་པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད་ཡང་ཤེས་ཀྱི་ཡོད་མ་རེད་ལ། བཤད་སྟངས་གཅིག་བྱས་པ་ཡིན་ན་གཅིག་བྱས་ན་ག་རེ་རེད་ཟེར་ན། ད་ད་ལྟའི་ཆ་ལ་ཁོ་ཚོས་གསང་བ་ཉར་བསྡད་ཡ་དེ་རྒྱ་ནག་གི་དམར་ཤོག་ཚོགས་པའི་ལོ་རྒྱུས་ནང་ལོགས་ལ་གསང་རྒྱ་ཆེས་རིང་ཤོས་དེ་ད་ག་འདྲ་ལོ་རྒྱུས་ནང་གི་གསང་རྒྱ་འོ་དེ་ཆགས་ཀྱི་ཡོད་ཀྱི་རེད། ད་མི་འགའ་ཤས་ཀྱིས་བཤད་ཡས་བྱས་པ་ཡིན་ན། དེ་མི་འགའ་ཤས་བྱས་དེ་ནང་ནས་ཡང་དམིགས་བསལ་ཡང་མཁྱེན་རྟོགས་ངེས་ཅན་ཡོད་མཁན་ཅིག་གིས་བཤད་ཡས་བྱས་པ་ན། དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ད་ལྟའི་ཆ་ལ་བཟང་བཙོན་གྱི་རྣམ་པ་དེ་ཡང་ག་རེ་རེད་ཟེར་ན། རྒྱ་ནག་གི་གང་ལྟར་དམག་ཁུལ་ལྟེ་གནས་ཁང་དམག་གི་དེ་འདྲས་ཅིག་ལ་ཡང་military compound ཟེར་གི་འདུག་འོ་ད་དམག་གི་ལྟེ་གནས་ཁང་ཅིག་གང་ལྟར་དེ་འདྲས་ཅིག་ལ་ཡང་གསང་རྒྱ་བྱས་བྱས་བཞག་ཡོད་པའི་དེ་འདྲས་ཅིག་བཤད་ཀྱི་འདུག་བྱས་བྱས་དེ་འདྲས་འདུག military base ཞེས་འོ་དེར་compound of military base འོ་དེ་འདྲ་ཞིག་ལ་ཡ། ཨ་ནི་རྒྱ་ནག་གི་ད་ག་ད་སྲིད་གཞུང་གི་ག་རེ་རེད་ཟེར་ན། ད་རྒྱལ་མཚན་ནོར་བུ་ཞེས་བྱས་པཎ་ཆེན་རིན་པོ་ཆེ་རྫུན་མ་ཅིག་འོས་འདེམས་བྱས། ཁོང་རང་གི་ད་ཕ་མ་གཉིས་ཀ་ག་རེ་རེད་ཟེར་ན་དམར་ཤོག་ཚོགས་པའི་ཚོགས་མི་ཞེས་བྱས་དེ་འདྲ་རེད། འོ་དེ་ཡིན་དུས་རྗེས་ལ་ཨ་ནི་ཁོང་པཎ་ཆེན་རིན་པོ་ཆེ་གི་བཀྲ་ཤིས་ལྷུན་པོ་ལ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ལ་བཞག་བཞག་པ་དེ་རེད། འོ་དེ་ཡིན་དུས་ད་དེ་དང་མཉམ་པོ་པཎ་ཆེན་རིན་པོ་ཆེ་གི་ད་རྫུན་མ་སྲིད་སྐྱོང་ཤོག་དེ་བཞག་པའི་མཉམ་པོ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གཞིས་ཀ་རྩེ་ལ་གི་ནང་ལོགས་ལ་ད་དགོན་པའི་གཡས་གཡོན་དམག་མི་མང་པོ་ཞིག་བཞག་བྱས། འོ་དེ་འདྲ་བྱས་བྱས་གཞིས་ཀ་དེ་བཞག་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་ངའི་ངོས་ནས་བཤད་ན་སྙིང་རྗེ་སྤུ་གུ་ལོ་ཆུང་ཆུང་གཉིས་དེ་དཀའ་ངལ་དེ་འདྲ་ཅིག་ནང་ལ་ལྷུང་པ་འདི་ད་ག་རེ་ཆགས་པ་རེད་ཟེར་ན། ཡིད་ཁུ་སྐྱོ་དགོས་ཡ་ཅིག་ཆགས་སོང་གསུང་ཡ་དེ་དེ་རེད། ད་ཁོ་ཚོ། ང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ལྟའི་ཆ་ལ་པཎ་ཆེན་འཁྲུལ་བྲལ་ཡང་སྲིད་རིན་པོ་ཆེ་ཟེར་གྱི་རེད་པ། ཁོང་བརླག་སོང་བ་བདེན་པ་ང་ཚོས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་ཡང་རྒྱ་ནག་གིས་ད་འོས་འདེམས་བྱས་པའི་ཁོ་འདེམས་སྒྲུག་བྱས་པའི་ཁ་ཚོགས་རེད། པཎ་ཆེན་རིན་པོ་ཆེ་དེ་ད་ད་ལྟའི་ཆ་ལ་ཁ་ཚོགས་རེད། ཡ་གི་བཞག་བཞག་དུས་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་དུས། དེང་སང་བོད་ཀ་འགའ་ཤས་ཀྱིས་པཎ་ཆེན་རྫུན་མ་ཟེར། འགའ་ཤས་ཀྱིས་རྒྱ་ནག་རྒྱ་མི་པཎ་ཆེན་ཟེར་བྱས་དེ་འདྲས་ལབ་བྱས་འདུག་སེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟའི་ཆ་ལ་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཡང་སྲིད་ཆོས་ཀྱི་ཉི་མ་གི་སྐུ་པར་དེ་ཚོ་བཀག་ཅིག་བཀག་བཞག་ཡོད་རེད། འོ་དེ་གཅིག་བྱས། དེ་ནས་1996་གི་ཟླ་བ་11་གི་ནང་ལ་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་རྒྱ་གར་ལ་ཉི་མ་8་ཀྱི་རྒྱལ་དོན་འཚམས་གཟིགས་ཤིག་ལ་སླེབས་པ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ད་གང་ལྟར་ཁོ་ཐུག་མཇལ་འཕྲད་གནང་མ་ཐུབ་པ་ད་ཤེས་ཀྱི་ཡོད་ཙང་། རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་བ་རེད་ཟེར་ན། གོ་སྐབས་འདི་ལེན་བྱས་ཁོང་ལ་རེ་བ་ཅིག་བསྐྱོན་པ་ཡིན་ཟེར་བྱས་བསྒྲགས་གཏམ་ཅིག་སྤེལ་གནང་བྱས། རྒྱལ་བ་རིན་པོ་ཆེ་གིས་གསལ་བསྒྲགས་ཅིག་སྤེལ་གནང་བྱས། ཨ་ནི་རྒྱ་ནག་གིས་བོད་ལ་ཅིག་དྲག་གནོན་གྱི་བཙན་གནོན་བྱེད་ཀྱི་སྲིད་ཇུས་དེ། Repressive policy ཟེར་དེ་རེད་པ། གནོན་ཤུགས་བྱེད་ཀྱི་སྲིད་ཇུས་དེ་འགྱུར་བ་བཏང་ཡ་ལ་ཅིག་དགོས་ཡ་གི་རེ་འདུན་འདྲ་བོ་བསྒྲགས་གཏམ་ཅིག་སྤེལ་བྱས་བྱས་པ་ཡིན། དེ་ཡིན་དུས་ཨ་ནི་ཟླ་བ་2པའི་ཚེས་19གི་ཉིན་1997གི་ལ། རྒྱ་ནག་གི་ལི་ཌར་སྐབས་དེ་དུས་ད་ག་རེ་ཆགས་པ་རེད། ཨང་འདི་ཡང་དོན་རྐྱེན་གཅིག་རེད། ཏེང་ཞའོ་ཕིང་ཤི་བ་རེད། 97ཟླ་བ་2པའི་ཚེས་19ཉིན། འོ་ད་ཉི་མ་དེ་གི་ཉིན་དེ་ལ་ངས་ཨ་ནི་ད་ག་སོ་རེད། དེང་གི་དུས་ཚོད་ནང་ལོགས་ལ་བོད་རྒྱ་གཉིས་ཀྱི་འབྲེལ་ལམ་མང་པོ་ཞིག་བྱུང་བ་དེར་འབྲེལ་ལམ་བོད་པའི་གནས་ཚུལ་སེལ་ཡས་ལ་འབད་བརྩོན་བྱས་རྗེས་གང་ལྟར་ཅིག་གྲོས་མོལ་བྱུང་ཀྱང་ཨ་ནི་གནས་ཚུལ་དོན་འཁྱོལ་མ་བྱུང་བ་དེ་ལ་ཡང་ཨ་ནི་ཐུགས་ཕམ་བྱུང་བ་ཅིག་དང་། ད་དེ་དང་མཉམ་པོ་ད་ལྟའི་ཆ་ལ་ད་གོ་སྐབས་གསར་པ་ཅིག་ལེན་བྱས་ཨ་ནི་ཡང་རྦད་དེ་མདུན་ལམ་གསར་པ་ཅིག་གི་ཐོག་ནས་ད་ང་ཚོ་གོ་སྐབས་ག་སོགས་རེད་དེ་གནས་ཚུལ་གསལ་པོ་འདུག་སེ་བྱས་རྗེས་འདུག་སེ་བྱས་རྗེས་སྐབས་དེ་དུས་ཨ་ནི་ཅང་ཙེ་མིན་ལ་རྒྱལ་བ་རིན་པོ་ཆེ་གིས་ཕྱག་བྲིས་ཅིག་ད་སྐབས་དེ་ཏེང་ཞའོ་ཕིང་ཤི་ཙང་དེ་ལ་ཕྱག་བྲིས་གནང་བ་དེ་འདུག་བྱས་ཙང་འདི་འདི་འདྲ་ཞིག་རེད་ཤག་ད་སྙིང་དོན་འདྲ་ཞིག་བསྒྱུར་ག་བྱས་མེད། བོད་དོན་ཐོག་སྐུ་ཞབས་ཏེང་གི་སྐུ་ཚེ་ལ་དངོས་གཞིའི་གྲོས་མོལ་བྱུང་མ་ཐུབ་པ་ནི་ཧ་ཅང་བློ་ཕམ་ཞིག་རེད། འོན་ཀྱང་སྐུ་ཞབས་ཏེང་མེད་པ་དེས་བོད་པ་དང་རྒྱ་མི་གཉིས་ཀར་གོ་སྐབས་དང་འགན་འཁྲི་གསར་པ་ཞིག་སྤྲད་ཀྱི་རེད་བསམ་པའི་ཡིད་ཆེས་བརྟན་པོ་ཡོད། ཁྱེད་ཀྱི་འགོ་ཁྲིད་འོག་རྒྱ་གཞུང་གི་འགྲིག་འཇགས་དང་ཕན་ཚུན་བློས་འགེལ་གྱི་སྙིང་སྟོབས་ཐོག་ནས་གྲོས་མོལ་བྱས་ཏེ། བོད་དོན་འགྲིག་ཐུབ་པའི་བློ་གྲོས་དེ་མངོན་དུ་འགྱུར་བའི་རེ་བ་ཧ་ཅང་ཆེན་པོ་ཡོད། ད་ད་ལན་ཏེང་ཞའོ་ཕིང་ཤི་བ་རེད། ཏེང་ཞའོ་ཕིང་ཤི་ཙང་ང་ཚོ་རྩ་བའི་ད་བོད་དོན་ལ་བདེན་མཐའ་སེལ་ཡག་གི་དཀའ་ངལ་དེ་འཕྲད་པ་སེལ་ཐུབ་མ་རེད། ཡིན་པ་ཡིན་ན་ད་ད་ལྟ་རྣམ་པ་ཚོ་འགོ་ཁྲིད་གསར་པའི་ཐོག་ནས་བསམ་བློ་གསར་པ་ཞིག་དང་ད་བློ་གྲོས་ཡངས་པོའི་ཐོག་ནས་ཨ་ནི་ག་སོགས་རེད། བོད་དོན་སེལ་ཡག་གི་རེ་བ་ཅིག་ཡོད། ངོས་རང་ནས་ང་ཚོའི་དཀའ་ངལ་འདི་ནི་ངེས་པར་དུ་ཕན་ཚུན་ལ་ཡིད་ཆེས་དང་སེམས་ཁོང་ཡངས་པའི་རྣམ་པའི་ཐོག་ནས་གྲོས་མོལ་བྱས་ཏེ་སེལ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་བརྟན་ཡོད་བྱས་རྗེས་ད་བ་གི་ཕྱག་བྲིས་དེ་གི་མཉམ་པོ་བོད་དོན་དང་འབྲེལ་བའི་དེ་གསུངས་པ་འདི་རེད། རྡོག་རྡོག་ཁོ། འོ་དེ་འདྲ་ཅིག་ཡིན་ཞེས་རྗེས་འདི་འདྲ་ཅིག་གསུངས་ཤག་ད་འདི་རྒྱལ་བ་རིན་པོ་ཆེ་གིས་ག་རེ་རེད་ཟེར་ན་མ་གི་ཏེང་ཞའོ་ཕིང་ཤི་བའི་ཨ་ནི་གནས་ཚུལ་དེ་སྒང་ལ་མཉམ་པོ་གོ་སྐབས་དེ་བྱས། ཨ་ནི་ད་ཏེང་ཞའོ་ཕིང་གི་རྩ་བའི་ཐོག་མའི་ཆ་ལ་རང་བཙན་མ་གཏོགས་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་ག་རེ་རེད་ཟེར་དུས་ཨ་ནི་རྦད་དེ་ཁོ་རང་གིས་འགོ་ཁྲིད་གནང་བའི་དུས་ཡུན་དེ་ནང་ལོགས་ལ་བོད་པའི་གནས་ཚུལ་གྱི་ཐོག་ལ་གྲུབ་འབྲས་ཆེན་པོ་ཞིག་ཡོང་གི་རེད་བསམ་པའི་ཐུགས་རེ་ཞིག་བསྐྱོན་པ་རེད་དེ། ཡིན་ན་ཡང་འདི་འདྲ་ཞིག་བྱུང་མ་སོང་། ཨ་ནི་ད་ཏེང་རྐྱེན་འདས་སུ་ཕྱིན་པ་འདི་གིས་ད་ཡང་ག་རེ་ཆགས་པ་རེད་ཟེར་ན། དུས་རབས་གཅིག་ག་རེ་ཆགས་པ་རེད་ཟེར་ན། རྫོགས་པའི་ད་བརྡ་འདྲ་བོ་རྟགས་འདྲ་བོ་ཞིག་ཐོན་པ་རེད། End of new ག་ས་era རེད་བ། དུས་བབ་ཅིག་རྫོགས་ཚར་བ་ཅིག་རེད། ག་རེ་རེད་ཟེར་ན། ཁོ་རང་ཨ་ནི་ད་རྒྱ་ནག་དབང་སྒྱུར་བྱེད་མཁན་གྱི་རྒྱ་ནག་གི་དམར་ཤོག་ཚོགས་པའི་ད་ཚོགས་པ་གི་ནང་ལོགས་ལ་མི་རབས་རྙིང་པའི་མཐའ་མ་དེ་ཆགས་འགྲོ་གི་ཡོད་རེད། ད་དབང་སྒྱུར་བྱེད་མཁན། ད་ག་ནང་བཞིན་ཁོ་རང་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ད་ཐུགས་ཁྲལ་ཡོད་པ་ངོ་ཤེས་གསུང་དགོས་རེད་པ། ཐུགས་ངོ་མཁྱེན་པའི་འགོ་ཁྲིད་ཀྱི་ནང་ནས་ཡང་ད་མཐོ་རིམ་དཔོན་རིགས་ཀྱི་ནང་ནས་མཐའ་མ་དེ་ཆགས་འགྲོ་གི་ཡོད་རེད་ཟེར་བྱས་འདི་རེད། ཏེང་ཞའོ་ཕིང་ཁོ་རང་ཡིན་ན་རྒྱ་ནག་གི་སྒོ་མོ་ཕྱེ་ཡས་དང་ཁོ་རང་གི་དབུ་ཁྲིད་ཀྱི་འོག་ལ་ཨ་ནི་རྒྱ་ནག་གི་དཔལ་འབྱོར་དང་ད་ག་ནང་བཞིན་དཔལ་འབྱོར་ཡར་རྒྱས་བཏང་། སྤྱི་ཚོགས་དཔལ་འབྱོར་ཡར་རྒྱས་བཏང་བའི་འབྲས་བུ་ལ་བརྟེན་ནས་མི་ས་ཡ་མང་པོ་ཨ་ནི་དབུལ་སྐྱོར་དབུལ་པོའི་ལམ་ནས་ཡར་སྐྱོར་ཐུབ་པ་ཅིག་དང་། དམིགས་བསལ་གྱི་ད་དེ་ཚོའི་གྲས་དེ་དཀའ་ངལ་མང་པོ་ཅིག་བཟོ་མཁན་དེ་ཨ་ནི་མདུན་སྐྱོད་ཆེན་པོ་ཟེར་ཡས་འདྲ། དེ་ཏེང་ཞའོ་མའོ་གི་རེད་བ། ཨ་ནི་རིག་གནས་གསར་བརྗེ་གི་དཀའ་ངལ་མང་པོ་ཞིག་བཟོས་པ་འདི་ཚོའི་ནང་ནས་ཡ་ད་ཁོ་ཚོ་བླངས་ཐུབ་མཁན་འདྲ་བོ་གཅིག་ཁོ་རང་རེད། དེ་དང་ཕྱོགས་མཚུངས་ཡང་ག་རེ་ཆགས་པ་རེད་ཟེར་ན། ཏེང་ཞའོ་ཕིང་དུས་རབས་འདི་གི་འོག་ལ། དུས་རིམ་འདི་གི་འོག་ལ། དབུ་ཁྲིད་འདི་གི་འོག་ལ་ག་རེ་ཆགས་པ་རེད་ཟེར་དུས། རྒྱ་ནག་ལ་ཐེ་མེད་ལ་ཨོ་ད་ལྕགས་ཁྲབ་འཁོར་ལོ་གི་མེ་མདའ་བརྒྱབ་བྱས། ཨ་ད་མེ་མདའ་རྒྱག་ཡས་ཀྱི་དུས་རིམ་དེ་ཡང་བྱུང་བ་ཅིག་རེད། ད་ཟླ་བ་3པའི་97གི་ཟླ་བ་3པའི་ནང་ལ་རྒྱལ་བ་རིན་པོ་ཆེ་ལ་ག་རེ་བྱུང་སོང་ཟེར་ན། ཐའེ་ཝན་ལ་འགྲོ་ཡས་ཀྱི་ཆེས་ཐོག་མ་ཕེབས་ཡག་གི་གོ་སྐབས་ཅིག་རག་སོང་། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གི་ཕ་གིའི་ད་མགྲོན་བདག་དེ་སུ་ཅིག་རེད་ཟེར་ན། ད་ཐའེ་ཝན་གྱི་ད་ལྟ་Buddhist Association of China ཞེས་བྱས་ཐའེ་ཝན་དེ། ད་སྔོན་མ་རྒྱ་ནག་རྒྱལ་བ་རིན་པོ་ཆེ་དེ་ནི་རྒྱ་གར་ནས་མ་གི་པེ་ཅིང་ལ་ཅིག་ཐེངས་མ་ཅིག་མགྲོན་འབོད་ཞིག་གཅིག་འདི་དང་གཅིག་པར་འདུག་བ། འོ་དེ་བྱས་པ་རེད། དེ་ཡིན་དུས་ད་གང་ལྟར་སྐབས་དེ་དུས་གོ་མིན་ཏང་གི་འགྱུར་བ་བྱས་འདུག་བྱས་རྗེས། གོ་མིན་ཏང་དེ་ཨ་ནི་1949ལ་ཐའེ་ཝན་ལ་བྲོས་རྗེས་འོ་འདུག་བྱས་པ་རེད། འོ་ད་དེ་ཡིན་དུས་གང་ལྟར་ཡང་གོ་མིན་ཏང་གི་ངོས་ནས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་Republic of China བྱས་རྗེས་དེ་འདྲས་བྱས་པ་ནི་ལོགས་ཀ་བྱས་རྗེས་ཡོད་རེད་དེ། ད་ད་ལྟ་གང་ལྟར་ཡང་རྒྱ་ནག་ཁྱོན་ཡོངས་ལ་དབང་སྒྱུར་བྱེད་ཅིག་དང་ཐ་ན་བོད་ཡང་བདག་དབང་ཡང་ཁོ་ཚོ་འདུག་བྱས་རྗེས་བཤད་ཀྱི་ཡོད་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་མ་གི་ཐའེ་ཝན་ལ་འབྱོར་དུས་ཙང་ནས་གཞུང་འབྲེལ་རང་གི་ཐོག་ནས་སྐབས་དེ་དུས་ཨ་ནི་སྲིད་འཛིན་དེ་སུ་རེད་ཟེར་ན་ལི་ཐང་ཧུའེ་རེད། ཐའེ་ཝན་གྱི་སྲིད་འཛིན་ལི་ཐང་ཧུའེ་གིས་འདུག་བྱས་རྗེས་ཕེབས་བསུ་ཞུས། དེ་ནས་བཟུང་སྟེ་ཨ་ནི་ཐའེ་ཝན་གྱི་བོད་ཀྱི་གནས་ཚུལ་ལ་ལངས་ཕྱོགས་དེ་ལྷོད་རུ་ཕྱིན་པ་རེད། འོ་དེ་འདྲ་བྱས། ད་དེ་འདྲ་ཡིན་དུས་ང་ཨ་ནི་ངའི་ཐའེ་ཝན་ལ་ཕེབས་ཡ་དེ་གསུང་གི་ཡོད་རེད། དམིགས་བསལ་གྱི་ད་སྐབས་དེ་དུས་ཐའེ་ཝན་གྱི་སྲིད་འཛིན་དང་མཇལ་འཕྲད་གནང་ཡ་དེ་ཚོ་གྲས་དེ་གིས་ད་རྒྱ་ནག་ལ་གནོང་བསླངས་བྱས། ཨ་ནི་རྦད་དེ་ག་རེ་རེད་ཟེར་ན། ཨ་ནི་རྦད་ངས་ཐའེ་ཝན་ལ་ལག་འབྲེལ་བྱས་རྗེས་རྒྱ་ནག་ལ་རྦད་དེ་རྒྱ་ནག་གི་ནུས་པ་ག་ཚོད་རེད། རྦད་དེ་སུན་པོ་བཟོ་གི་འདུག་ཟེར་གྱི་སྐད་ཆ་དེ་བྱས་པ་རེད། ངའི་ངོས་ནས་བཤད་ན་ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ཕ་གིར་ཕེབས་རྗེས་ད་རྦད་ཐུགས་ལ་ག་ཟེར་དགོས་རེད། བག་ཆགས་ཟབ་ཤོས་འདྲ་བོ་དེ་ག་རེ་རེད་ཟེར་ན། རྒྱ་མི་གི་ནང་པ་ནང་བསྟན་ཆོས་ལུགས་ང་ཚོ་དད་པ་ཡོད་མཁན་མང་པོ་ཞིག་ཁོང་རྣམ་པ་ཚོ་བྱས་པ་ཡིན་ན་རྒྱ་མི་དེ་ཚོ་རྦད་ནང་པ་ལ་ལྷག་བསམ་རྣམ་དག་གི་དད་པ་ཡོད་མཁན་ཅིག་དང་། དེ་དང་མཉམ་པོ་ཨ་ནི་དད་པ་ཡོད་པ་ནང་བཞིན་སྲིད་གཞུང་གི་གནོན་ཤུགས་མེད་པ་རྒྱ་ནག་ནང་ད་ཁོ་རང་དབང་གི་ཐོག་ནས་བྱེད་ཆོག་ཡ་དེ་འདྲ་ཡོད་དུས་དེ་དགའ་བོ་བྱུང་། ཨ་ནི་དེ་ནས་2001ལོ་ལ་ཡང་བསྐྱར་རྒྱལ་བ་རིན་པོ་ཆེ་ཨ་ནི་སྐབས་དེ་དུས་ཀྱི་ཐའེ་ཝན་སྲིད་འཛིན་ཁྲེན་ཧྲུའུ་པིན་གྱི་མགྲོན་འབོད་འོག་ལ་ཡང་བསྐྱར་ཅིག་ཆིབས་བསྒྱུར་གནང་བ་ཡིན། འོ་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ད་ཕྱིས་སུ་ཨ་ནི་ཐའེ་ཝན་གྱི་སྲིད་འཛིན་བྱེད་མཁན་ཟེར་དགོས་ཡ་རེད། ད་ཚའེ་ཡིན་ཝིན་ཟེར་ད་སྐྱེ་དམན་ཞུ་བ་ད་ཡིན། འོ་མོ་རང་མཇལ་འཕྲད་གནང་དེ་འདྲ་བྱུང་། འོ་ད་དེ་ཡིན་དུས་འདི་ད་མདོར་ནས་བཤད་ན་དུས་རབས་དེ་2001ནས་བཟུང་སྟེ་ཐའེ་ཝན་གྱི་བོད་པའི་སྒང་ལ་བདག་དབང་བཟུང་ཡ་གི་སྐད་ཆ་དེ་མེད་པ་ཆགས་རྗེས། ཨ་ནི་ད་ལྟ་ག་ཟེར་བོད་ད་ལྟ་རྒྱ་གར་གྱི་travel document ཡོད་རེད་པ། ལམ་འགྲུལ་ད་དེ་ཡིན་གྱི་རེད། IC ཟེར་བ་དེ་ཚོ་ལ་ཨ་ནི་དེའི་སྒང་ནས་ཨ་ནི་བོད་པ་དེ་ཚོ་ལ་ག་རེ་བྱས་པ་རེད་ཟེར་ན། ཁོ་རྒྱལ་ཁབ་མེད་པའི་མི་ལ་ངོས་འཛིན་བྱས་རྗེས་བི་ཛ་སྤྲད་ཟེར་མཐོང་མཆན་སྤྲད། དེ་འདྲའི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་2001ལ་ཆིབས་བསྒྱུར་གནང་རྗེས་དེ་ནས་བྱུང་བའི་གནས་སྟངས་དེ་འདྲ་བྱུང་བ་རེད་ཞེས་བྱས། དེ་བྱས། དེ་འདྲས་བྱུང་བ་དང་། དེ་མཐའ་མ་དེ་ཨ་ནི་ག་རེ་ཆགས་པ་རེད་ཟེར་ན། ད་འཐབ་ཕྱོགས་གཅིག་གྱུར་པུའུ་ཟེར། དེང་སང་ཡིན་ན་སོག་པོ་དང་ཨ་ནི་བོད་པའི་གནས་ཚུལ་མདོར་ནས་བཤད་ན་ཨ་ནི་ག་རེ་ཆགས་པ་རེད་ཟེར། དེ་སྔོན་རྒྱ་ནག་རྒྱ་མི་མ་ཡིན་པའི་བོད་མི་རིགས་གཞན་པ་ལ་ཐེ་བྱུས་བྱེད་མཁན་གྱི་ལས་ཁུངས་དེ་ཡང་མཐའ་མ་དེ་ག་རེ་བྱས་པ་རེད་ཟེར། སྒོ་བརྒྱབ་པ་རེད། ཨ་ནི་ད་2009ཡི་ལོ་ལ་ད་ཡང་རྒྱལ་བ་རིན་པོ་ཆེ་མཐའ་མ་དེ་ཕེབས་རྗེས་གཙོ་བོ་དེ་ཐའེ་ཝན་གྱི་ལྷོ་ཕྱོགས་ས་ཁུལ་ལ་ག་རེ་བྱེད་ག་ཕེབས་པ་རེད་ཟེར་ན། སྐབས་དེ་དུས་རྦད་དེ་མི་མང་ས་ཡོམ་གྱི་དོན་རྐྱེན་གོད་ཆག་རང་བྱུང་གོད་ཆག་འོག་ལ་མི་མང་པོ་ཚེ་སྲོག་ཤོར་སྡུག་བསྔལ་མྱངས་པའི་སྐབས་དེ་ལ་ད་སེམས་གསོ་བཏང་ཡིན་དང་དེ་འདྲས་བྱས་རྗེས་ཕེབས་པ་ཡིན་ཞེས་རྗེས། འོ་དེ་རེད། ད་ཐེངས་ཐའེ་ཝན་ལ་ཐེངས་མ་གསུམ་ཆིབས་བསྒྱུར་གནང་བའི་གནས་སྟངས་དེ་བྱས། འོ་ད་ནམ་རྒྱུན་ཨ་ནི་ངས་གང་ལྟར་བོད་དོན་གྱི་བོད་པའི་གནས་ཚུལ་དང་འབྲེལ་བའི་སྐབས་ན་ད་བོད་པ་ག་ཟེར་རེད། ང་ཚོ་བོད་པའི་ཁྱོན་ཡོངས་ལ་གྲོས་བསྡུར་གནང་དེ་འདྲས་གནང་ཡོང་དུས་མི་མང་ལ་གྲོས་བསྡུར་གོ་བསྡུར་གནང་ཡས་དེ་བྱེད་དུས་ཨ་ནི་1997གྱི་ཟླ་བ་དགུ་པའི་ནང་ལོགས་ལ་ཨ་ནི་རྡ་རམ་ས་ལ་ད་ག་འདྲ་གལ་ཆེ་བའི་ཚོགས་འདུ་ཞིག་ཚོགས་པ་རེད། གཙོ་བོ་དེ་ག་རེ་རེད་ཟེར་ན། རྒྱ་ནག་གཞུང་དང་འབྲེལ་ལམ་བྱེད་ཕྱོགས་ཀྱི་སྒང་ནས་ཡང་ག་འདྲ་བྱེད་དགོས་མིན་གྱི་བསམ་འཆར་དེ། མཐའ་མ་དེ་ལ་ཨ་ནི་ཚོགས་འདུ་ཚོགས་རྗེས་མཐའ་མ་དེ་ལ་ངས་བཤད་པ་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། བོད་པའི་ལས་དབང་དེ་བོད་ཀྱི་བོད་པ་རང་གིས་ཐག་གཅོད་བྱེད་དགོས་རེད་ཟེར་རྗེས་ཨ་ནི་འདི་ཐག་གཅོད་བྱེད་མཁན་དེ་ཏཱ་ལའི་བླ་མ་མ་རེད་ལ། ཨ་ནི་ཏཱ་ལའི་བླ་མ་དང་རྒྱ་མི་གུང་ཁྲན་མ་རེད། དེ་བོད་པ་རང་རེད་ཟེར་རྗེས་དེ་རེད་གསུང་གི་ཡོད། དེ་འདྲ་ཡིན་དུས་ད་ཚོགས་འདུ་དེ་གི་རྗེས་དེ་ལ་ད་རྡ་རམ་ས་ལའི་ཚོགས་འདུ་ཚོགས་པའི་རྗེས་དེ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་སྐོར་ནས་ཁ་ས་དགོངས་ཚུལ་ཞུ་བ་དེ་དང་འབྲེལ་ཏེ་ཁོ་ཚོ་ཚོགས་འདུ་ཚོགས་པའི་རྗེས་དེ་ལ་ཡང་མཐའ་མའི་གྲོས་ཆོད་འདྲ་མ་སོང་ན་ཡིག་ཆ་གྲོས་ཆོད་ཟེར་ན་གལ་ཆེ་འགའ་ཤས་ཤིག་བཞག་ཡོད་རེད་ཟེར་རྗེས་དེ་ནས་མ་འགའ་ཤས་ཤིག་བཏོན་གནང་བཞག་ད་དེ་ངས་རོབ་ཙམ་རོབ་ཙམ་ཞིག་སྤར་བ་ཡིན། ད་དེ་ཏག་ཏག་བསྡད་མིན་དེ་མ་གཞི་རྣམ་པ་ཚོ་དེ་ཁོ་ཡི་གེ་ཁོ་རང་ལ་གཟིགས་བཞག་ན་འགྲིག་བསྡད་ཀྱི་རེད་བ། དེ་རེད། བོད་རང་བཙན། ང་ཚོས་བོད་རང་བཙན་མ་རྩོད་པའི་ཐོག་ནས་བཙན་བྱོལ་བོད་གཞུང་གི་ཆོལ་གསུམ་ས་ཁོངས་ཚུད་པའི་ཆབ་སྲིད་ཀྱི་ངོ་བོ་ཞིག་བསྐྲུན་ཐབས་བྱེད་དགོས་ཡོད་ཅེས་གཅིག་བྱས། བོད་རང་བཙན་ཕར་བཞག་ཆོལ་ཁ་གསུམ་གཅིག་སྒྲིལ་གྱི་འོག་ནས་ཆབ་སྲིད་ཀྱི་ངོ་བོ་གཅིག་བྱས། ངོ་བོ་དེ་ལ་དོན་དངོས་ཀྱི་རྒྱལ་ཁབ་ས་ཁུལ་རང་སྐྱོང་གི་གནས་བབ་ཅིག་དགོས་ཀྱི་ཡོད། ད་རྒྱལ་ཁབ་ས་ཁུལ་རང་སྐྱོང་རྒྱལ་ཁབ་ད་ག་རང་གི་འོག་ལ་ས་ཁུལ་གྱི་རང་སྐྱོང་ཅིག་གི་གནས་བབ་དེ་དགོངས་ཀྱི་ཡོད། ད་མཐའ་མ་དེ་བོད་ཀྱི་གནད་དོན་ཐག་གཅོད་དེ་ད་ཡང་ངས་ཡང་བསྐྱར་བསྐྱར་ཟློས་བྱེད་ཀྱི་ཡོད། ད་དེ་མ་ཅིག་བཤད་ག་ཅིག་ཁོ་ཚང་མ་མི་འདུག་འོ་བོད་ཀྱི་གནད་དོན་ཐག་གཅོད་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་དང་ལྷན་དུ་དྲང་བདེན་གྱི་གྲོས་མོལ་འགྲིག་འཇགས་ཡོང་ཐབས་སུ་འགན་འཁྲི་གཙོ་བོ་བཞེས་རྒྱུ་རེད་ཟེར་བྱས་འོ་ད་དེ་རེད། ད་གཙོ་དོན་འདི་བྱས་རྗེས་སྤྱི་འཐུས་ཀྱིས་བསྟན་པའི་གནས་སྟངས་དེ་བྱས། ད་ད་ག་རང་གི་རྗེས་ལ་ད་དེ་མི་མང་གི་ཚོགས་འདུ་དེ་ཡིན་པ་ར། གནས་ཚུལ་ད་ག་རང་གི་རྗེས་ལ་ཨ་ནི་1998ཟླ་བ་2པའི་ནང་ལོགས་ལ་རྒྱ་ནག་གི་དྲིལ་བསྒྲགས་ལས་ཁུངས་ཀྱིས་ག་རེ་བཏོན་པ་རེད་ཟེར་ན། བོད་རང་སྐྱོང་ཁུལ་ལ་རང་སྐྱོང་ལྗོངས་ཁུལ་ལ་འགྲོ་བ་མིའི་ཐོབ་ཐང་གི་ཡར་རྒྱས་ཟེར་བའི་སྙན་ཐོ་ཞེས་ཤིག་བཏོན་རྗེས་དེའི་ནང་ལོགས་ལ་ད་ཡང་ག་རེ་བཤད་ཡོད་རེད་ཟེར་ན། ཏཱ་ལའི་བཙན་བྱོལ་ནང་ལོགས་ལ་ཡོད་པའི་ཏཱ་ལའི་བླ་མ་གིས་ཐབས་ཤེས་སྣ་ཚོགས་བཏོན་རྗེས་ཨ་ནི་བོད་ནང་གི་ཡར་རྒྱས་དང་དེའི་ག་སོགས་རེད། བཀག་ཡས་ཆེད་ཡར་རྒྱས་དང་དེ་ཚོ་ག་སོགས་རེད་བཀག་བྱས་ཨ་ནི་རྦད་དེ། མདོར་ནས་བཤད་ན་སྐྱག་རྫུན་བཤད་བྱས་དེ་འདྲ་བྱེད་ཀྱི་འདུག་གང་ལྟར་ཡང་དེ་འདྲའི་བྱེད་མིན་ལ་མ་ལྟོས་པར་རྒྱལ་བ་རིན་པོ་ཆེ་གིས་ཏཱ་ལའི་བླ་མའི་བྱས་རྗེས་དེ་ནི་སོ་སོ་རང་ཉིད་ཀྱི་གདོང་རིས་ངོ་མ་བསྟན་ཡ་ཅིག་དང་ཨ་ནི་ཏཱ་ལའི་བླ་མས་ཆོས་ལུགས་ཀྱི་དར་ཆ་འཁྱེར་བྱས་མེས་རྒྱལ་དུམ་བུ་བཏང་ཡ་གི་ལས་ཀ་བྱེད་ཀྱི་འདུག་སྐད་ཆ་དེ་འདྲ་ཞིག་བཤད་པའི་གནས་སྟངས་དེ་ཡོད་རེད། འོ་དེ་རེད། བྱས་ཙང་དེ་དང་ཕྱོགས་མཚུངས་ཨ་ནི་ད་རྒྱ་མི་གིས་དེ་ལམ་སང་དེ་སྐྱོན་བརྒྱབ་རེད། དེའི་རྗེས་དེ་ལ་ངས་ཨ་ནི་ག་རེ་བྱས་པ་རེད་ཟེར་ན། འབད་བརྩོན་དེ་ཨ་ནི་དཔེར་ན་རྒྱ་ནག་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལོགས་ལ་འཛུགས་ཐུབ་ཡས་ཀྱི་ཐོག་ལ་རྒྱབ་སྐྱོར་ཡ་ག་བྱས་པ་རེད་ཟེར་ན་སེམས་ཤུགས་སྤར་ཡས་དེ་བྱས་ཡོད། ངས་ད་ཐུགས་རེ་ངོ་མ་དེ་ག་རེ་རེད་ཟེར་ན། རྒྱ་ནག་དེ་ཨ་ནི་ག་ཟེར་རེད་ན། ད་ལྟ་ཡིན་པ་ཡིན་ན་ལས་རྒྱ་ནག་དེ་སྒོ་མོ་ཕྱེ་བ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ལ་ཨ་ནི་ག་རེ་རེད་ཟེར་ན། རྒྱ་ནག་མི་མང་གི་ཁེ་ཕན་ཅིག་ཡིན་པ་ཅིག་དང་། དེ་འདྲ་ཡིན་དུས་ཨ་ནི་དཔེར་ན་སྐབས་སྐབས་ལ་ག་ཟེར་དགོས་རེད། རྒྱ་ནག་ལ་ཨ་རི་གི་ངོས་ནས་ད་འདི་ག་ལ་དེ་རེད། ད་ལྟ་ག་ཟེར་བིལ་ཁི་ལིན་ཏོན་གྱི་དུས་ཚོད་ཀྱི་སྐབས་རེད་པ། བིལ་ཁི་ལིན་ཏོན་གྱི་དུས་ཚོད་སྒང་ལ་རྒྱ་ནག་དེ་ལ་ཡ་དེ་སྤྲད་པ་རེད་པ། ཚོང་ལས་ཀྱི་སྒང་ནས་most favored trading ག་ཟེར་ nation trading status ཟེར་དེ་རེད། ད་བས་དགའ་ཤོས་བྱེད་ས་ཚོང་འབྲེལ་དགའ་ཤོས་བྱེད་ས་ཀྱི་གནས་བབ་དེ་སྤྲད་དགོས་མེད་དེ་ཚོ་ཡིན་པ་ཡིན་ན་ལས་ག་འདྲ་སྐད་ཆ་དེ་འདྲ་སླེབས་དུས་ངས་ག་འདྲ་དེའི་རྗེས་ལ་རྒྱབ་སྐྱོར་ཞུས་པ་ཡིན། མདོར་ནས་བཤད་ན་ཐ་ན་ངས་ཨ་ནི་ཨ་རི་གི་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་སེ་ནེ་ཊི་ཟེར་ཡོད་རེད། ཨ་ནི་ཕྱི་སྲིད་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་གསུང་གི་ཡོད་རེད། ད་འདིར་Foreign Relation Committee Senate། འོ་ཁོ་ཚོ་ལ་ཡང་ངས་དམིགས་བསལ་གྱི་རྒྱ་ནག་ལ་ཨ་ནི་ད་ལན་ཨ་རི་གི་དམིགས་བསལ་གྱི་ཚོང་འབྲེལ་ཡག་པོ་བྱེད་གོ་སྐབས་དེ་སྤྲད་ཡིན་ལ་དེ་འདྲའི་ཡི་གེ་བྱས་བཏང་ཡོད། རེད་པ། བྱས་ཙང་ཀ་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་གིས་རྒྱབ་སྐྱོར་གནང་བ་དེ་རེད། ད་ང་ཚོའི་ངོས་ནས་རྒྱ་ནག་གི་འགོ་ཁྲིད་ནང་ལ་འབྲེལ་ལམ་བྱེད་ཀྱི་གནད་དོན་སྒང་ནས་བཤད་པ་ཡིན་ན། 1989ནས་བརྩིས་བྱས་ད་དམིགས་བསལ་གྱི་གལ་ཆེའི་རང་བཞིན་ག་ཡང་བྱུང་མ་སོང་། ད་གལ་ཆེ་བའི་གནས་སྟངས་དེ་འདྲ། ད་དེ་ལས་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཧོང་ཀོང་དང་། ད་ལྟ་དེ་ཐའི་ལེན་ཌི་གི་ཆང་མའེ་ཞེས་དེ་ཚོ་ལས་ཨ་ནི་ངའི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་དང་སྐལ་བཟང་རྒྱལ་མཚན་ལགས་གཉིས་དང་ཅང་ཙེ་མིན་གྱིས་འདུག་སེ་བྱས་ཀྱི་དམིགས་བསལ་གྱི་ད་མི་སྐུ་ཚབ་དེ་ཚོ་བརྒྱུད་བྱས་ཁོང་རྣམ་པ་གསང་ཐོག་ནས་ཕ་གིར་མཇལ་འཕྲད་གནང་བ་དེ་འདྲ་ཅིག་གཉིས་འདྲ་བྱུང་ཡོད་རེད། ད་ག་ནང་བཞིན་97ཟླ་བ་11དགུ་པའི་ཚེས་28ཉིན་ཟེར་བ་རེད། ད་སྐབས་དེ་དུས་ད་ལྟ་ཁ་ལི་ཧྥོ་ནི་ཡ་རེད་པ། སེ་ནེ་ཊར་གྲོས་ཚོགས་གོང་མའི་ཨ་ནི་འཐུས་མི་ཌའན་ཕའིན་སི་ཊན་དང་མོ་རང་གི་ཁྱོ་ག་དེ་ད་ཨ་མི་ཚོང་པ་རི་ཅར་བྷ་ལུམ་ཟེར་ཁོང་རྣམ་པ་གཉིས་ཀྱིས་ཅང་ཙེ་མིན་དང་མཇལ་འཕྲད་གནང་བྱས། ཨ་ནི་སྐབས་དེ་དུས་གོ་སྐབས་ཅིག་བྱུང་རྗེས་རྒྱལ་བ་རིན་པོ་ཆེ་ཡང་ཁོང་བརྒྱུད་བྱས་ཕྱག་བྲིས་ཤིག་ཅང་ཙེ་མིན་ལ་སྤྲད་གནང་བ་ཡིན། འོ་དེ་ཡིན་དུས། གནས་སྟངས་དེ་འདྲའི་བྱུང་བའི་གནས་སྟངས་འདི་བྱུང་། དེ་ག་དུས་གོང་ལ་རེད་ཟེར་ན། དེ་སྔོན་ཨ་ནི་ཕ་གི་ག་ཟེར་རེད། པེ་ཅིང་ལ་ཨ་ནི་བིལ་ཁི་ལིན་ཏོན་དང་ཅང་ཙེ་མིན་ཐུག་ཡས་ཀྱི་ཟླ་བ་ཁ་ཤས་གོང་ལ་རེད་ཟེར་བ་རེད། འོ་དེ་ཡིན་དུས་སྐབས་དེ་དུས་ད་ཁོ་གཉིས་ཀྱིས་ཅང་ཙེ་མིན་དང་བིལ་ཁི་ལིན་ཏོན་གཉིས་ཐུག་པའི་སྐབས་དེ་ལ་ཁི་ལིན་ཏོན་གྱིས་ག་རེ་རེད་ཟེར་ན། ཨ་ནི་ག་རེ་གསུངས་པ་རེད་ཟེར་ན། བོད་པའི་གནས་ཚུལ་དེ་བོད་པའི་གནས་ཚུལ་དང་འབྲེལ་བའི་སྐོར་ལ་གྲོས་མོལ་བྱེད་རྒྱུ་བྱུང་། ཡང་ན་གྲོས་མོལ་ཟེར་མཁན་ཆོག་བགྲོ་གླེང་བྱུང་སོང་། དེ་ཡིན་དུས་ཁོ་རང་གིས་ག་རེ་རེད་ཟེར་ན། ཨ་ནི་ད་མུ་མཐུད་ནས་ཡང་གྲོས་མོལ་བསྐྱར་གསོ་ཡོང་ཡས་ལ་ག་ཟེར་རེ་བ་རྒྱག་གི་ཡོད་ཅེས་ཞུས་པའི་སྐད་ཆ་བྱུང་ཤག་དེ་རེད། ད་འདི་ཁི་ལིན་ཏོན་གྱིས་བཤད་པ་རེད། ད་འདི་འདྲ་ཡིན་དུས་འདི་ལ་ཨ་ནི་ཅང་ཙེ་མིན་གྱིས་ག་རེ་ལབ་པ་རེད་ཟེར་ན། ཡང་ཅང་ཙེ་མིན་གྱི་སྙིང་དོན་དེ་འདྲ་ཞིག་འདུག་ དོན་དངོས་སུ་ཏཱ་ལའི་བླ་མས་བོད་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། ཁོང་གིས་ཐའེ་ཝན་ཡང་རྒྱ་ནག་གི་ཞིང་ཆེན་ཞིག་ཏུ་ངོས་འཛིན་དགོས་པའི་གསལ་བསྒྲགས་དང་ཁས་ལེན་འགྲིག་པོ་འགྲོགས་ཐད་གནང་ཐུབ་ཚེ་ཟེར་གྱི་རེད། གསལ་བསྒྲགས་གནང་ཐུབ་ཚེ་གསུང་གི་རེད། ད་དེ་རྒྱ་ནག་བོད་བྱས་རྒྱ་ནག་ཐའེ་ཝན་དེ་ད་ཆ་རྐྱེན་གསར་པ་ཐའེ་ཝན་དེ་ཕྱི་ཚུལ་གྱི་གྲོས་མོལ་དང་གྲོས་མོལ་གྱི་སྒོ་མོ་ཕྱེ་ཡོད། དོན་དངོས་སུ་ང་ཚོས་ཏཱ་ལའི་བླ་མ་དང་འབྲེལ་ལམ་གྱི་བརྒྱུད་ལམ་ཁ་ཤས་བེད་སྤྱོད་བྱེད་བཞིན་ཡོད། དེར་བརྟེན་ངས་ཏཱ་ལའི་བླ་མས་འདི་ཕྱོགས་ལ་དགེ་མཚན་ལྡན་པའི་ལན་འདེབས་གནང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བྱས་ཏེ་ཏིང་ཞའོ་ཕིང་གིས་བཤད་པའི་སྐད་ཆ་ཞིག་རེད། དེ་འདྲ་ཡིན་དུས་ཐའེ་ཝན་རང་བཙན་འདི་བཞག་དགོས་སྐད་ཆ་འདི་རེད། ད་བོད་ཡིན་ད་ཡིན་པ་བྱེད། ད་འདི་ག་རེ་རེད་ཟེར་ན་རྒྱ་ནག་གི་ཡོངས་གྲགས་ཀྱི་ད་སྲིད་གཞུང་རྒྱ་ནག་གཞུང་གི་ཡོངས་གྲགས་ཀྱི་བོད་པའི་གནས་ཚུལ་སྐོར་ལ་ཨ་ནི་རྦད་དེ་སྐད་ཆ་བཤད་ཡས་ཅིག་དང་དེ་ཡང་ཨ་ནི་རྦད་དེ་གྲོས་མོལ་གྱི་སྐད་ཆ་ཅིག་ཡོང་སྲིད་པའི་སྐད་ཆ་ཅིག་ཡོངས་གྲགས་བཤད་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་རེད་ཅེས་ཅེས་འདི་རེད། ད་ཏིང་ཞའོ་ཕིང་གིས་ག་རེ་ཅང་ཙེ་མིན་གྱི་ཁེ་ཕན་གནས་ཚུལ་དེ་གི་ཆ་རྐྱེན་གྱི་སྒང་ནས་བཤད་པ་ཡིན་ན་ག་རེ་རེད་ཟེར་ན། ངས་བོད་རང་བཙན་རྩོད་ཀྱི་མེད་པ་དེ་རྦད་དེ་ད་1988ནང་ལོགས་ལ་ཡུ་རོབ་ཀྱི་གྲོས་ཚོགས་ལ་གསུངས་པའི་དེའི་ནང་ལ་གསལ་བསྒྲགས་ཡང་དག་ཅིག་གསལ་པོ་གསུངས་ཚར་བ་རེད། ད་ནང་བཞིན་ད་ཆ་རྐྱེན་གཉིས་པ་དེ་ཟེར་དུས་ཐའེ་ཝན་གྱི་གནས་ཚུལ་དེ་ཟེར་གྱི་ཡོད་རེད། ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡས་དེ་ཨ་ནི་བོད་པ་དང་འབྲེལ་བ་ག་དགོས་ཅིག་མེད་ལ་དེ་ང་ཚོའི་འཐབ་རྩོད་དང་འབྲེལ་བ་ཅིག་ཡོད་མ་རེད། ཐའེ་ཝན་དེ་རེད་བ། དེ་འདྲ་ཡིན་དུས་ད་དེ་དངོས་གནས་བྱས་ན་ཅང་ཁོ་རང་ཆ་བཞག་པ་ཡིན་ན་ཨ་ནི་ངའི་སྐུ་ཚབ་དང་འབྲེལ་བ་བྱེད་ཡས་འདི་ཨ་ནི་ད་ལྷག་བསམ་རྣམ་དག་ཡིན་གྱི་རེད། ཡིན་ད་ལས་ག་རེ་རེད་ཟེར་ན་ད་ཁོ་རང་གི་རྒྱུན་ལས་ཀྱི་ནང་ལོགས་ལ་ཟེར་གྱི་རེད། ཕོ་ལི་བྷི་རོ་ཟེར་གྱི་རེད། ད་རྒྱའི་ནང་ལོགས་ནས་ཁོ་རང་ལ་གནས་ཚུལ་དེ་སྒང་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་མེད་དེ་གསལ་པོ་ཧ་གོ་ཡི་མི་འདུག་འོ་ད་དེ་ཡིན་དུས་ད་1990 གོ་གྲངས་བྱས་རྗེས་ད་དུས་རིམ་དེ་མར་མཇུག་རྫོགས་པའི་སྐབས་དེ་ལ་ད་དམིགས་བསལ་གྱི་དེ་ཡ་ཐུགས་སྤྲོ་དགོས་ཡ་གི་གནས་ཚུལ་ག་སོགས་རེད། སར་པ་རའི་ཟེར་གྱི་རེད། དེ་ཅིག་དེ་འདྲ་ཅིག་སླེབས་སོང་། དེ་ག་རེ་རེད་ཟེར་ན་བྱུང་བ་དེ་90 གོ་གྲངས་ཀྱི་ལོ་མཇུག་ནང་ལོགས་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་ན་དགུང་ལོ་ག་ཚད་རྒྱལ་དབང་ག་ཚད་ཀརྨ་པ་སྐུ་ཕྲེང་14་ག་ཚད་དགུང་ལོ་14་ཙམ་སོན་པའི་ཀརྨ་པ་འདུག་བྱས་རྗེས་ཨ་ནི་རྒྱ་གར་ནས་ག་ཟེར་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་གནང་བ་རེད། ཨ་ནི་རྡ་རམ་ས་ལའི་གློ་བུར་དུ་2000་ཐམ་པའི་ཟླ་བ་དང་པོའི་ཚེས་པ་5་ལ་འདུག་སེ་ཕེབས་སོང་གསུངས་པ་རེད། ད་སྟོང་ལོ་གསར་པ་དེ་སྒོ་བརྒྱབ། སྟོང་ལོ་རྙིང་པ་སྒོ་བརྒྱབ་བྱས་སྟོང་ལོ་གསར་པ་འགོ་བཙུགས་པའི་སྐབས་དེ་ལ་རེད། ད་ཁོང་རང་གི་ཡང་སྲིད། ཁོང་རང་གི་ཡང་སྲིད་རང་རེད། སྐུ་གོང་མ་སྐུ་ཕྲེང་16་པ་དེ་ད་ག་རེ་རེད་ཟེར་ན་1959་ནས་བཙན་བྱོལ་ཕེབས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཐུགས་ངོ་མཁྱེན་གྱི་ཡོད་དུས་ད་ལན་ཨ་ནི་ཀརྨ་པ་ཡང་སྲིད་ཨུ་རྒྱན་འཕྲིན་ལས་རྡོ་རྗེ་ཕེབས་དུས་ཙ་ནས་ཨ་ནི་འཚམས་འདྲི་གྲངས་མེད་ཞུས་པ་དང་སྦྲགས་ཁོང་ལ་ཨ་ནི་ག་རེ་གི་ཐོག་ནས་ཕྱག་རོགས་ཞུ་དགོས་ཡོད་ན་ཞུས་པ་ཡིན་ལ། དམིགས་བསལ་གྱི་སྒང་ནས་ཁོང་གི་ཤེས་ཡོན་དང་དེ་ཚོའི་སྒང་ནས་འདུག་བྱས་ཞེས་ཞུ་ཡས་བྱུང་སོང་བྱས་ཞེས། ད་མདོར་བསྡུས་ཁོ་དེ་འདྲ་ཅིག་ཡིན་པ་འདྲ། འོ་འདུག་སེ་རེད། ད་རྣམ་པ་ཚོ་གནས་ཚུལ་འདི་གི་སྒང་ནས་ད་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དང་འབྲེལ་བ་དེ་རྒྱལ་བ་རིན་པོ་ཆེ་གི་ད་ལན་འདིའི་ནང་ལས་གཙོ་དོན་གཙོ་གནད་གནང་བ་དེ་འདྲ་རེད་འདུག་ལགས་སོ། ཐུགས་རྗེ་ཆེ། ད་དེ་ཙམ་ཡིན་འདུག་ཐུགས་རྗེ་ཆེ།